འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཁ་ལོར་ད་ངས་བརྙན་ཐུང་བཟོ་ཡས་ཀྱི་ཡང་དེ་རེད། བརྗོད་གཞི་གཙོ་བོ་རུ་ད་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་སྔོན་མ་དེ་འདྲ་བརྙན་ཐུང་དེ་ཚོ་གི་མཇུག་འགྲོ་དེ་ཆགས་འགྲོ་གི་ཡོད། ད་རྡོག་རྡོག་ག་རེ་ལབ་ན། ཨ་ནི་ད་ཁ་སང་སྔོན་མ་དེ་འདྲའི་ད་ར་ཤི་ཡའི་དམག་མི་མང་པོ་ཞིག་ཡུཀ་རེན་ལ་དབོར་ཡས་ཡིན་ན་ར། ཨ་ནི་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་བྱས། ཨ་ནི་དེ་འདྲའི་ཨ་རི་དང་ཨ་ནི་ཡུ་རོབ་ཀྱིས་དེ་འདྲའི་ར་ཤི་ཡ་ལ་གནོན་ཤུགས་མང་པོ་ཞིག་སྤྲད། ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ས་རེད་ལབ་མཁན་གྱི་དེ་འདྲའི་ད་གནས་ཚུལ་མང་པོ་ཞིག་ཁ་སང་སྔོན་མ་ཐོན་ཡོད། ཨ་ནི་དེ་ཚོའི་སྐོར་ལ་ད་ཁ་སང་སྔོན་མ་ངས་བརྙན་ཐུང་མང་པོ་ཞིག་བཟོས་ཡོད་རེད། ཨ་ནི་དམིགས་བསལ་གྱི་ད་དེ་རིང་གི་བརྙན་ཐུང་ཡང་དེའི་སྐོར་ལ་ཆགས་ཀྱི་ཡོད། ད་འདི་ག་རེ་ལབ་ན། ཨ་ནི་ད་གང་ལྟར་ཁ་སང་སྔོན་མ་ཡི་དཀའ་ངལ་དེ་ད་རུང་ཡིན་ན་ད་ལྟའི་ཆ་ལ་ད་ག་རང་ཅིག་ལ་བསྡད། ཨ་ནི་དེ་མཉམ་དུ་ད་རུང་ག་རེ་དེ་ལ་ཡང་འགྱུར་བ་ཡིན་ན་དེ་འདྲ་གསར་བ་ཞིག་ད་རུང་མང་པོ་ཞིག་སླེབས་བསྡད་ཀྱི་ཡོད། ཨ་ནི་ད་འགྱུར་བ་དེ་ཚོ་ཡང་ག་ལ་ཡག་གི་ཕྱོགས་འདྲ་བོ་དང་དེ་འདྲ་གལ་དགོས་ཡ་ཡོད་མ་རེད། ད་ད་རུང་སྔོན་མ་ལས་སྡུག་རུ་འགྲོ་ཡ་ཡིན་ན་དེ་འདྲ་ཅིག་ཆགས་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ཨ་ནི་ད་ད་ལྟའི་ཆར་ད་དེ་འདྲ་གི་ཁ་སང་གི་དཀའ་ངལ་དེ་ད་ག་འདྲ་ཅིག་ལ་ཡོད་རེད། རེད་བ། ད་དེ་བརྗོད་གཞི་གཅིག་ཆགས་ཀྱི། ཨ་ནི་དེ་མཉམ་དུ་ང་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ག་རེ་ལབ་དགོས་རེད། ད་དེ་ད་ངས་དེང་སང་བརྙན་ཐུང་མང་ཆེ་བ་ཞིག་ད་ལྟ་དེ་གི་དཀའ་ངལ་དེ་སྐོར་ལ་ཆགས་འགྲོ་ཡོད་རེད། ད་ར་ཤི་ཡ་དང་ཡུཀ་རེན། ཡུ་རོབ། ཨ་རི་དེ་ཚོ་སྐོར་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་ཡང་ཁ་ཤས་ག་རེ་བསམ་གྱི་ལབ་ན། ཨ་ནི་ད་རྟག་པར་བཞིན་འདིའི་སྐོར་ལ་བཤད་མ་བསྡད་རོགས་བྱེད། ཡང་ན་གཞན་མའི་དེ་ད་གནས་ཚུལ་ཡིན་ན་དེ་འདྲ་བཤད་རོགས་བྱེད་ལབ་ཀྱི་འདུག་བ། ད་ཡིན་ན་ང་དེའི་སྐོར་ལ་ད་ལྟ་མུ་མཐུད་བཤད་ཀྱི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟ་གི་ཆབ་སྲིད་ཀྱི་འགྱུར་བ་ཡིན་ན་དེ་གི་གནས་སྟངས་དེ་ཧང་སང་གི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད། ད་ཧང་སང་ལབ་ནས་འུར་གད་རྒྱག་གི་ཡོད་མ་རེད། ད་དེ་ག་རེ་ཟེར་ན། དངོས་གནས་ཚུལ་གྱི་དེ་འདྲའི་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ཆབ་སྲིད་ག་འདྲ་ཞིག་འཁྲབ་ཀྱི་ཡོད་རེད། ཨ་ནི་དེ་གི་དཀྱིལ་མ་དེ་ལ་རྒྱལ་ཁབ་ཆུང་ཆུང་དེ་ཚོ་ག་འདྲ་ཞིག་མྱང་གི་ཡོད་རེད། རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་ད་ཨ་རི་གི་དེ་འདྲའི་ད་བའི་ཌེན་སྲིད་གཞུང་ངོས་ནས་ཆབ་སྲིད་འཁྲབ་སྟངས་ཡིན་ནའང་རེད། ཨ་ནི་ཁོ་གི་དེ་འདྲའི་ད་ཉམ་ཆུང་རྒྱལ་ཁབ་དེ་ཚོ་ལ་ག་ལ་རུ་ཕར་ལན་སྤྲད་སྟངས་བྱས་རུ་དེ་ག་འདྲ་ཞིག་བྱེད་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ཁྱོན་ཡོངས་ཁོ་རང་གི་ད་ད་ལྟའི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་བ་ཡིན་ན་རེད། དེ་འདྲ་གི་གནད་འགག་ཆེ་ཤོས་ཤིག་ད་ད་ལྟ་དེ་ཆགས་འགྲོ་གི་ཡོད་རེད། ག་རེ་ལབ་ན། ཨ་ནི་འཛམ་གླིང་ནང་སྟོབས་ཆེ་ཤོས་གཉིས་དེ་ད་དམག་གི་སྒང་ལ་ཆ་བཞག་ན། ཨ་ནི་ད་དེ་ཆགས་ཀྱི་ཡོད་རེད་བ། ཨ་རི་དང་ར་ཤི་ཡ་དེ་ཚོ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཁོ་གཉིས་ད་ལྟའི་ཆ་ལ་གདོང་ཐུག་ཡོང་བའི་སྐབས་སུ། ཨ་ནི་འཛམ་གླིང་གི་ད་གསར་འགྱུར་ཆེ་ཁག་ཡིན་ནའང་རེད། ཨ་ནི་དེ་འཛམ་གླིང་གི་ཆབ་སྲིད་མཁས་དབང་མང་པོ་ཞིག་ད་ད་ལྟའི་ཆ་ལ་དེ་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ད་ག་ཟེར་རེད་བ། ད་དཔེ་དེ་ཁ་ལོར་ད་གསར་འགྱུར་དཔེ་དེ་ད་ཆེ་ཁག་ཡིན་ན་མིན་ན་དེ་ཡིན་ནའང་རེད། ཨ་ནི་དེ་མཉམ་དུ་ཆབ་སྲིད་མཁས་དབང་ང་ཡིན་ལབ་མཁན་དེ་ད་ད་ལྟའི་ཆ་ལ་དེ་ཚོ་སྒང་ལ་ད་དཔྱད་པ་མང་པོ་བྱས་ཡོད་རེད། ད་དེ་གི་འགྱུར་བ་དེ་གི་མ་འོངས་པ་ག་འདྲ་ཞིག་སླེབས་ས་རེད། ཨ་ནི་དེ་འགྱུར་བ་དེ་ལ་གཞི་བཞག་བྱས། ཨ་ནི་ཡང་དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡ་དང་ཨ་ནི་ཨ་རི་གི་དེ་འདྲའི་འགྱུར་བ་དེ་ལ་བརྟེན་བྱས། ཨ་ནི་མ་འོངས་པ་ཨ་རི་དང་རྒྱ་ནག་གི་ཡང་ཆབ་སྲིད་ཀྱི་འཕོ་འགྱུར་དེ་ག་འདྲ་ཞིག་འགྲོ་ས་རེད་ལབ་མཁན་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ཁ་ལོ་ད་དེ་མུ་མཐུད་བཤད་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་སློབ་ཚན་དང་མ་སོང་ན། ཨ་ནི་སློབ་ཚན་དེ་མགོ་ནས་མར་ཁྲིད་པ་ནས་བཟུང་མཐའ་མ་མཇུག་དེ་བསྐྱང་དགོས་ཡོད་རེད་བ། སློབ་ཚན་དེ་མགོ་དེ་འདྲ་བཙུགས་སོང་། ཨ་ནི་མཇུག་དེ་དེ་འདྲ་ཞིག་བསྐྱངས་སོང་ན་ང་ཚོ་མགོ་ཚོས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡའི་ངོས་ནས་དཀའ་ངལ་དེ་ཡར་འགོ་བཙུགས་ཡོད་རེད། ཨ་ནི་དེ་ལ་ཨ་རི་དང་ཡུ་རོབ་ཀྱིས་དེ་འདྲའི་ད་ཁ་ལོ་ད་ལན་རྒྱག་ག་ཡིན་ན་རེད། ཨ་ནི་ཁོང་ཚོ་གིས་དེ་ལ་རྣམ་འགྱུར་མང་པོ་ཞིག་བསྟན་ཡོད་རེད། ད་མཐའ་མ་དེ་དཀའ་ངལ་དེ་ག་འདྲ་མཇུག་སྡོམ་བྱས་སོང་ཟེར། རེད་བ། ཨ་ནི་དེ་མཇུག་སྡོམ་ག་འདྲ་བྱས་སོང་མགོ་ཚོས་ཡ་ལ། ཨ་ནི་དེ་གི་དཀྱིལ་མ་ཡི་ནང་ལོགས་ཀྱི་ད་འགྲོ་ལུགས་འགྲོ་སྟངས་ཚང་མ་མགོ་ཚོས་རེད་བ། ད་ང་ཚོ་ཨིན་ཇི་སྐད་ད་མ་པྲོ་སེ་སི་ཚང་མ་མགོ་ཚོས་རེད་བ། དེ་ཁ་ལོ་ད་ཁོང་ཚོ་གི་དཀྱིལ་མ་ལ་སྐད་ཆ་ག་རེ་བཤད་སོང་། ཨ་ནི་གྲོས་མོལ་ག་རེ་བྱས་སོང་། ཨ་ནི་གྲོས་མོལ་དེ་ལ་གཞི་བཞག་བྱས་ར་ཤི་ཡ་དང་ཨ་རི་ངོས་ནས་དེ་འདྲ་གི་ཆབ་སྲིད་ག་རེ་འཁྲབ་སོང་ལབ་མཁན་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ངས་ད་ལན་གི་ད་ཡུ་རོབ་རེད། ཨ་ནི་ར་ཤི་ཡ་རེད། ཡུཀ་རེན། ཨ་རི་ཁོང་ཚོའི་དཀའ་ངལ་དེ་མགོ་ནས་བར་དུ་བརྙན་ཐུང་བཟོས། ཨ་ནི་ད་ལྟ་མཇུག་བར་དུ་དེ་བཟོ་ཡ་དམིགས་ཡུལ་ཡོད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ཕའི་གནས་ཚུལ་ཡིན་ན་ཁོ་ཁ་གསལ་པོ་ཞེ་པོ་རག་ཡ་ད་ཁྱད་པར་ཡོད། ཨ་ནི་དམིགས་བསལ་གྱི་ད་ད་ལན་གྱི་དཀའ་ངལ་དེ་ལ་བརྟེན་བྱས། ཨ་ནི་དེའི་དཀྱིལ་མ་ནས་ཡང་བཤད་ཡ་མང་པོ་ཞེ་པོ་ཡོད་ད། ད་སྤྱིར་བཏང་དཀའ་ངལ་དེ་ད་ཁོང་ཚོ་ནང་ལོགས་ཆགས་ཡོད་རེད། དེ་ཡིན་ན་དེ་ལ་འབྲེལ་བ་ཡོད་རྒྱུ་གི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། ཨ་ནི་དེ་འདྲ་འགྱུར་བ་མང་པོ་ཞིག་ཁོ་ཡོང་བསྡད་ཡོད་སོང་ཙང་། ཨ་ནི་ཏན་ཏན་ཁོ་ཞེ་པོ་ཅིག་མགོ་ཚོས་ད་ཁྱད་པར་ཡོད་རེད་བསམ་འདུག་རེད་བ། ཨ་ནི་དམིགས་བསལ་གྱི་ངའི་བརྙན་ཐུང་མགོ་ནས་རྐུབ་ཏུ་ཅིག་གསན་ཐུབ་པ་ཡིན་ན། ཨ་ནི་ད་ར་ཤི་ཡ་དང་ཨ་རི་གི་དཀའ་ངལ་དེ་ག་རེ་རེད། ཨ་ནི་ཨ་རི་གིས་ར་ཤི་ཡ་ལ་ལྟ་སྟངས་དེ་ག་འདྲ་ཞིག་ཡོད་རེད། ཨ་ནི་ཡུ་རོབ་དང་ར་ཤི་ཡའི་དཀའ་ངལ་དེ་ག་རེ་རེད། ཆབ་སྲིད་ཀྱི་དཀའ་ངལ་ག་རེ་རེད། དཔལ་འབྱོར་གྱི་དཀའ་ངལ་ག་རེ་ལབ་མཁན་དེ་ཏན་ཏན་མགོ་ཚོས་ཡ་ཞིག་ཡོད་བསམ་འདུག་རེད་བ། རྦད་དེ་ཧང་སང་གཏིང་ཟབ་པོ་དེར་ད་མགོ་ཚོས་ཡས་མེད་ཧ་མ་གོ་སོང་། ཡིན་ན་ག་ལ་གང་འཚམ་ཅིག་གོ་ད་རྗེས་ལ་དེ་ཚོ་ཁོ་ཚོའི་སྐོར་ལ་གནས་ཚུལ་ཡིན་ན་དེ་འདྲ་གསར་འགྱུར་ཅིག་ཐོན་པ་ཡིན་ན། ཨ་ལས་དེ་ད་དེ་འདྲ་ཅིག་ཡིན་ས་རེད་བསམ་པ་དེ་འདྲ་ཅིག་མགོ་ཚོས་ཡ་ཅིག་གི་ཟེར་བསམ་གྱི་འདུག་རེད་བ། ད་དེ་ང་ཡི་ཡང་ལྟ་སྟངས་རེད། ཡང་དེ་ངའི་བར་ཤོག་དེར་གས་བཤད་མི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ངས་དེ་མ་ད་མགོ་ནས་བཤད་ཐབས་ཤེས་བྱེད་རེད་བ། དེ་བྱས་ཨ་ནི་ད་དེ་རིང་གང་ལྟར་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ད་ ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་དཔུང་མང་པོ་ཞིག་ད་དབོར་ཚར། ཨ་ནི་དབོར་བ་མ་ཟད་ཉི་མ་ཉི་མ་ལ་དམག་དཔུང་སྦྱོང་བརྡར་བྱས་ན་ར། ཨ་ནི་དམག་གི་མཚོན་ཆ་དེ་ཞེད་སྣང་ཚ་རུ་བཏང་ང་ཡིན་ན་ར། ཨ་ནི་དེ་འདྲའི་མང་པོ་ཞིག་ད་རྣམ་འགྱུར་བསྟན་བསྡད་ཀྱི་ཡོད་རེད་ད། ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གཉིས་ཀ་གི་ཁ་ནས་ག་དུས་ཡིན་ན་ང་ཚོ་དམག་རྒྱག་ག་གི་འདོད་པ་རྩ་བ་ཉིད་ནས་མེད་ལབ་ཀྱི་ཡོད་རེད། རྟག་པར་བཞིན་ལབ་བསྡད་ཀྱི་ཡོད་རེད་ད། ད་དམག་རྒྱག་ག་གི་འདོད་པ་མེད་པ་ཡིན་ན་ཨ་ནི་ག་རེ་བྱས་ནས་དེ་འདྲའི་དམག་དཔུང་དབོར་གྱི་ཡོད་རེད། ཨ་ནི་དེའི་རྒྱབ་ལོགས་ལ་ཆབ་སྲིད་ག་རེ་འཁྲབ་ཀྱི་ཡོད་རེད་ལབ་མཁན་དེ་བརྗོད་གཞི་གཙོ་བོ་ཞིག་ཆགས་ཀྱི་ཡོད་རེད་ད། རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟ་ཨ་རིའི་ངོས་ནས་ག་རེ་བྱས་ནས་དེ་འདྲ་གི་ད་ཡུཀ་རེན་གྱི་དཀའ་ངལ་དེ་ལ་དོ་སྣང་བྱེད་ཡོད་རེད། ཨ་ནི་ཡུཀ་རེན་དེ་འདྲ་ཟ་བ་ཡིན་ན་ཨ་ནི་ཨ་རི་ལ་དཀའ་ངལ་ག་རེ་ཡོད་རེད། ཨ་ནི་ཨ་རི་གི་མཉམ་དུ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ། ད་སྐད་ཆ་སྡུག་ས་ནས་བཤད་ན་ཨ་རི་དང་ནེ་ཊོ་ཡུ་རོབ་ཁོང་ཚོ་གི་ཆབ་སྲིད་ག་རེ་བརྩི་གི་རེད། རོ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་འདི་ཡུ་རོབ་ནང་ལ་འཇར་མ་ནིའི་ངོས་ནས་ད་གང་ལྟར་ར་ཤི་ཡ་ལ་དེ་འདྲའི་ད་དཀའ་ངལ་ཤུགས་ཆེ་བོ་ཞིག་ག་རེ། ར་ཤི་ཡ་ལ་དེ་འདྲའི་མཚོན་ཆ་དམར་བོ་ཡིན་ན་ར། ཨ་ནི་དེ་འདྲའི་གི་ད་གང་ལྟར་ག་ལོ་ར་ཤི་ཡ་མ་ཁ་སང་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ག་ཚོད་ཡོད་པ་ཡིན་ན་གང་ལྟར་འཇར་མ་ནི་གིས་ཡུཀ་རེན་ལ་མཚོན་ཆ་མ་སྤྲད་པ་ཡིན་ན་ར། ཨ་ནི་གང་ལྟར་དེ་རྒྱབ་སྐྱོར་བྱེད་ཡས་པའི་དེ་རྣམ་འགྱུར་ཤུགས་ཆེ་བོ་མེད་པ་ཞིག་བསྟན་གྱི་ཡོད། འོ་དེ་འདྲ་གི་ད་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ། ཨ་ནི་འཇར་མ་ནི་གི་ཆབ་སྲིད་ག་རེ་འཁྲབ་ཀྱི་ཡོད་རེད་ལབ་མཁན་དེ་ད་བརྗོད་གཞི་གཅིག་ཆགས་ཀྱི་ཡོད་དེ་རིང་། ཨ་ནི་དེ་མཉམ་དུ་ད་དེང་སང་རང་རེད། ད་ད་ལྟ་འདི་མདང་དགོང་དུ་བ་རེད། ད་འདི་གི་ད་ང་ཚོ་Atlantic Foundation ལབ་མཁན་དེ་འདྲའི་ཚོགས་པ་ཞིག་ཡོད་རེད། ཁོང་ཚོ་གི་དེ་འདྲའི་ད་ཁ་ཐོག་ང་ཚོ་གི་ད་ཕི་ཨེ་ཅིག་ཨིན་ཇི་སྐད་དུ་མ་སོང་སར་ཝེ་ཞིག་བསྟན་ཡོད་རེད། སར་ཝེ་ལབ་ན་དེ་ལ་ང་ཚོ་བརྟག་དཔྱད་བྱེད་རྒྱུ། མི་མང་པོ་ཞིག་ལ་འགྲོ་བྱས་སྐད་ཆ་དྲིས་ག་རེ། ད་རྒྱལ་ཁབ་ལྔ་དྲུག་ཅིག་ནང་ལ་དེ་རྒྱལ་ཁབ་དུ་མང་ཆེ་ད་ནེ་ཊོ་ནང་ལ་ཡོད་རྒྱུ་དེ་སྟོབས་ཆེ་རྒྱལ་ཁབ་དུ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ལ་སྐད་ཆ་དྲིས་བྱས་ཨ་ནི་ཁོ་ཚོ་མི་མང་གི་དེ་ཡོད་རེད། ང་ཚོ་ཁ་ལོར་སྙན་ཐོ་དེ་ཡོད་རེད། ཨ་ནི་མི་མང་ནང་ནས་ད་བརྒྱ་ཆ་ག་ཚོད་ཀྱིས་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱལ་ཁབ་དེ་གིས་ཡུཀ་རེན་སྐྱབས་ག་འགྲོ་རེད། ཡུཀ་རེན་ར་ཤི་ཡ་ཟ་བཅུག་གི་མ་རེད་ལབ་མཁན་དེ་ལ་དེ་འདྲ་གི་ཁོ་ཚོ་གི་སྙན་ཐོ་ཞིག་བསྟན་ཡོད་རེད། ད་རྒྱལ་ཁབ་དཔེར་ན་ཆ་བཞག་ན་ཨ་རི་རེད། ཁེ་ན་ཌ་རེད། དབྱིན་ཇི་རེད། ད་ལྟ་ག་རེ་ཟ། དེ་ནི་ང་ཚོ་ཡི་ཧྥ་རན་སི་རེད། འཇར་མ་ནི། པོ་ལན་ཚོའི་ནང་ལ་བྲིས་ཡོད། ཨ་ནི་ཁོང་ཚོ་གི་བརྒྱ་ཆ་དེ་ག་འདྲ་ཅིག་འཐེན་ཡས་རེད་ལབ་མཁན་དེ་ད་བརྗོད་གཞི་མཐའ་མ་རུ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ད་ལྟ་ག་ལབ་ས་ངས་བརྙན་ཐུང་འགོ་མ་ཚུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་མི་གསར་པ་དེ་འདྲ་ཡིན་པ་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད། ད་དེ་དེ་ག་རེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཚིག་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རོ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ལྟའི་ཆར་ད་ཁ་སང་གི་དཀའ་ངལ་དེ་ཚད་གཞི་ག་འདྲ་ཅིག་སླེབས་ཡོད་རེད་ལབ་མཁན་དེ་ཆགས་ཀྱི་ཡོད་རེད། རེད་བ། ད་ཁ་སང་གི་དཀའ་ངལ་དེ་ང་ཚོ་ག་ནས་མར་མཇུག་རྫོགས་ཡོད་ལབ་ན་ཨ་ནི་ཁ་སང་བརྙན་ཐུང་དེ་ལ་གི་ཡོད་རེད། ད་ད་ལྟ་ར་ཤི་ཡའི་ངོས་ནས་བསྟན་བཞག་རྒྱུ་གི་ཆ་རྐྱེན་དེ་ཚོ་ཨ་ནི་ཨ་རི་དང་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་ནེ་ཊོ་སུ་གང་ཞིག་ཁས་ལེན་ཡས་མ་རེད། ད་ཆ་རྐྱེན་གསུམ་དེ་ག་རེ་ཡིན་མིན་ཁ་སང་བརྙན་ཐུང་དེ་ལ་ལབ་ཡིན་པ། དེ་ཚོ་རྩ་བ་ཉིད་ནས་ཁས་ལེན་ཡས་མ་རེད། ཨ་ནི་ཆ་རྐྱེན་དེ་ཁས་མ་ལེན་པ་ལ་བརྟེན་བྱས་ཨ་ནི་ཕ་ནི་ཚུར་ར་ཤི་ཡའི་ངོས་ནས་ད་དེ་འདྲའི་དམག་མི་མང་རུ་བཏང་ཡ་ཡིན་ན་རེད། ཨ་ནི་དམིགས་བསལ་གྱི་དེ་འདྲའི་ད་ང་ཚོ་ཁྲག་ང་ཚོ་ད་མི་ཁ་ཤས་ད་དམག་ཤོར་དུས་སྐབས་སུ་མེ་མདའ་སྐད་ཆ་ཁྲག་མང་པོ་ཞིག་འཐེན་འགྲོ་ཡི་རེད། ཨ་ནི་དེ་ཚོ་ལ་ཁྲག་བླུག་ཡས་དེ་འདྲ་གི་ད་ཁྲག་ཚབ་དེ་འདྲ་བཏང་ཡས་ཞིག་ད་ཁ་སང་ཆགས་ཀྱི་ཡོད། ད་རྡོག་རྡོག་དེ་ཚོས་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་དེ་ད་ཟ་ཡས་དམག་རྒྱག་གི་ཡིན་མདོག་མདོག་འདྲ་བོ་དང་ཨ་ནི་གང་ལྟར་དམག་རྒྱག་ག་ཡི་རྦད་དེ་གྲ་སྒྲིག་ཡས་ལབ་མཁན་དེ་འདྲ་གི་རྣམ་འགྱུར་ཞིག་ར་ཤི་ཡས་བསྟན་གྱི་ཡོད། ཨ་ནི་མདང་དགོང་ནས་ད་ཨ་རིའི་སྲིད་འཛིན་བའི་ཏེན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ལ་རེད་ད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་ས་མཚམས་ལ་དམག་མི་དབོར་སྟངས་ཡིན་ན་རེད། ཨ་ནི་དམག་མི་གི་ཚད་གཞི། ཨ་ནི་དམག་མི་གི་དེ་འདྲའི་ད་དམག་མི་ལ་ཡང་ཁོ་ག་རེ་ང་ཚོ་ཊའིབ་སི་འདྲ་མ་དམག་མི་འདྲ་མ་འདྲ་མང་པོ་ཡོད་རེད་བ། སྦྱོང་བརྡར་ལ་སྤེལ་བའི་དམག་མི་ཁ་ཤས་སྦྱོང་བརྡར་དཔེ་ཡག་པོ་ཡོད་རྒྱུ་དེ་རེད། ཁ་ཤས་ཡང་སྦྱོང་བརྡར་ཞེ་པོ་མེད་རྒྱུ་དེ་རེད་ཡོད་རེད་བ། ཨ་ནི་གང་ལྟར་དེ་འདྲའི་གི་དམག་མི་སྦྱོང་བརྡར་དཔེ་ཡག་པོ་དེ་ཚོ་ཚུར་དབོར་སྟངས་དང་མང་པོ་ཅིག་ལ་བྱས་པ་ཡིན་ན་ཨ་ནི་གང་ལྟར་ད་ཡུཀ་རེན་ཟ་ཡས་ཀྱི་ནུས་པ་དེ་ད་ར་ཤི་ཡ་ལ་ཡོད་ལ་རེད། ད་གང་ལྟར་ཟ་ཐུབ་ཡས་ཀྱི། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་བའི་ཏེན་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི། སྤྱི་ཟླ་2་པ་ནང་ལོགས་ལ་ཨ་ནི་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་ཟ་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ཁོས་སྐད་ཆ་དེ་བཤད་རེད། དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་བའི་ཏེན་ངོས་ནས་ཨ་ནི་དེ་འདྲའི་ད་ཨ་རི་གི་ད་ཁ་སང་གི་དམག་གི་དམག་མི་8500་ཞིག་ད་རྦད་དེ་དབོར་ཆོག་ཆོག་ཡིན་ཟེར་ལབ་རེད་བ། ད་གལ་སྲིད་དེ་དཀའ་ངལ་ཡོད་པ་ཡིན་ན། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་བའི་ཏེན་ངོས་ནས་ད་ཨ་རི་གི་དམག་མི་ཁ་ཤས་ཤིག་དེ་འདྲ་ཤར་ཡུ་རོབ་ད་ལྟ་ནང་ལ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཨ་རི་གི་ད་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་ཡོད་རེད། ཤར་ཡུ་རོབ་ནང་ལ། འོ་དེ་ཚོ་ནང་ལ་དབོར་གི་ཡིན་ལབ་རེད། ད་ཡིན་ན་དེ་འདྲ་མང་པོ་ཞིག་ཡོད་རེད། དབོར་གི་མིན་ལབ་རེད། གང་ལྟར་དེ་འདྲ་གི་དམག་མི་ཞིག་དབོར་གི་ཡིན་ཟེར་ད་སྐད་ཆ་དེ་མདང་དགོང་དུ་བཤད་རེད། ཨ་ནི་དེའི་རྗེས་ད་ག་རང་ལ་ད་འདི་གི་ད་ག་ལ་ང་ཚོ་གི་ཨ་རི་གི་དེ་འདྲའི་ད་བདེ་སྲུང་གི་བཀའ་བློན་ཡིན་ན་མིན་ན་ལོ་ཡིད་ཨོ་སི་ཊིན་དང་ཨ་ནི་དེ་འདྲའི་པེན་ཊ་གོན་གི་དེ་འདྲའི་ད་མི་གལ་ཆེ་ཤོས་མི་ལི་ལབ་ནས་གང་ལྟར་དམག་དཔོན་ཅིག་ཡོད་རེད། ཁོ་གཉིས་ཆ་གི་སྐད་ཆ་བཤད་ཡོད་རེད། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དམག་དཔུང་དབོར་སྟངས་དང་ཨ་ནི་ར་ཤི་ཡའི་ངོས་ནས་འཆར་གཞི་བཏིང་སྟངས་དམག་སྦྱོང་བྱེད་སྟངས་དུ་ལྟ་བ་ཡིན་ན་ཨ་ནི་ཟ་ཡས་ཉེན་ཁ་ཤུགས་ཆེ་བོ་ཡོད་རེད། དེ་འདྲའི་ད་སྐད་ཆ་ཞིག་དང་པོ་བཤད། ད་ཡིན་ན་ཕར་ཕྱོགས་དེ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་རེད། ལེབ་རོབ་གཉིས་ཆ་ངོས་ནས་དེ་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་ཟ་གི་ཡིན་ཟེར། ང་ཚོ་གི་དམིགས་ཡུལ་དེ་ཡུཀ་རེན་ལ་དམག་རྒྱག་ག་དེར་རྩ་བ་ཉིད་ནས་མེད་ལབ་ཀྱི་ཡོད་རེད། ད་ དམག་དཔོན་དམག་མི་ཚང་མ་དབོར་བ་ཡིན་ན་ད་དེ་དམག་རྒྱག་ཡ་དམིགས་ཡུལ་རྩ་བ་ནས་མེད་ལབ་རེད། ད་དེ་སྐད་ཆ་དེ་བཤད་ཀྱི་རེད། ད་དེ་ད་རྙོག་དྲ་ཞེ་པོ་ཆགས་ཀྱི་རེད་ད། ཕི་ཡ་དམག་དཔུང་དང་གྲ་སྒྲིག་དང་ཨ་ནི་རྦད་དེ་དམག་རྒྱག་ག་ཡི་ད་དེ་འདྲའི་མདའ་ཚང་མ་བཏང་གི་རེད་ད། ཡིན་ན་སེམས་ནང་ན་རྩ་བ་ཉིད་ནས་དེ་དམག་རྒྱག་གི་མེད་ལབ་དེ་ལབ་ཀྱི་རེད་ད། ད་དེ་ལབ་པ་ནང་ལྟར་གྱི་སྤྱིར་བཏང་གི་ང་ཚོ་གནས་ཚུལ་མཁྱེན་ཡོང་ཁོ་རང་ཡིན་ན་རེད། ཨ་ནི་དེ་ཚོ་ལྟ་བ་ཡིན་ན་ཨ་ནི་པུ་ཏིན་ཡིན་ན་དེ་འདྲའི་མི་ལྐུགས་པ་དེ་འདྲ་མ་རེད། ཨ་ནི་ཁོ་རྦད་བསམ་བློ་ཚང་མ་བཏང་ནས་དེ་ལས་ཀ་བྱེད་དགོས་རེད་བ། ཨ་ནི་དེ་དམག་རྒྱག་པ་ཡིན་ན་ཨ་ནི་ཡུཀ་རེན་ཟ་ཐུབ་པ་ཡིན་པ་ན་ཨ་ནི་ར་ཤི་ཡ་ལ་དཀའ་ངལ་ག་ཚད་འཕྲད་ཀྱི་རེད། ཨ་ལ་ད་དང་པོ་དེ་ལ་ཨ་རི་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ད་དཔལ་འབྱོར་གྱི་ཉེས་པ་ཞེད་སྣང་ཚ་པོ་བྱུང་མྱོང་མི་འདུག་བཏང་གིན་ལ་རེད་ད། ད་དཔལ་འབྱོར་ཉེས་པ་བཏང་ན་ད་ལྟའི་ཆ་ལ་ར་ཤི་ཡའི་དཔལ་འབྱོར་སྐྱོ་རུ་འགྲོ་བའི་སྐབས་སུ་ཨ་ནི་ག་ཚད་ཅིག་ད་དཀའ་ངལ་འཕྲད་ར། དེ་དཀའ་ངལ་དང་པོ་དེ་རེད་ད། རེད་བ། ཨ་ནི་དཀའ་ངལ་གཉིས་པ་དེ་ལ་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་ལབ་མཁན་དེ་ད་སྔོན་མ་2014ལས་ཆ་དེ་འདྲ་སྐྱོ་བོ་དེ་འདྲ་མ་རེད། ད་2014ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་རིའི་ངོས་ནས་དེ་འདྲ་གི་དམག་མི་སྦྱོང་བརྡར་སྤྲད་ཡིན་ན་ཨ་ནི་མཚོན་ཆ་མང་པོ་ཞིག་སྤྲད་ཆགས་ཀྱི་རེད་ལོ་ལོ་ལ། ཨ་ནི་དེ་མཉམ་དུ་ཡུཀ་རེན་ཁོ་རང་གི་ནང་ལ་ད་དེ་འདྲའི་སྔོན་མ་2014ལ་དེ་འདྲའི་ས་ཆ་དེ་ཁི་རི་མི་ཡ་ལབ་མཁན་དེ་ར་ཤི་ཡས་ཟས་པ་རེད་བ། ཨ་ནི་དེ་གི་སློབ་ཚན་ཅིག་རག་བྱས་ཨ་ནི་ཡུཀ་རེན་ཁོ་རང་ནང་ལ་དམག་མི་སྦྱོང་བརྡར་བྱས་ཡིན་ན་ཨ་ནི་ད་གང་ལྟར་སྔར་དང་མ་འདྲ་དེ་ཡར་རྒྱས་ཞེ་པོ་བཏང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ཟ་བ་ཡིན་ན་དེ་ལས་སླ་པོ་དེ་འདྲ་ཟ་ཆོག་ཆོག་དེ་འདྲ་ཡོད་མ་རེད་བ། ཨ་ནི་ཕི་ཡ་ད་འཛིང་རེས་མང་པོ་ཐུག་གི་རེད་བ། ཨ་ནི་དེ་ཐུག་པའི་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་ག་ཚད་ཤི་འགྲོ་གི་རེད། རེད་བ། ཨ་ནི་ར་ཤི་ཡ་ལ་དཀའ་ངལ་ག་ཚད་འཕྲད་ཀྱི་རེད། ད་གཅིག་པ་གཅིག་རྐྱང་ཡོང་གི་རེད་བ། ཕི་ཡ་ཟ་ཐུབ་པ་ཡིན་ན། རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཡུཀ་རེན་ལ་ད་ལྟ་ཨ་རིའི་ངོས་ནས་དེ་འདྲ་གི་ད་མཚོན་ཆ་རྦད་དེ་ས་ཡ་600གི་དེ་འདྲ་གི་ད་གོང་ཚད་ཀྱི་མཚོན་ཆ་ཞིག་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ནེ་ཊོ་རྒྱལ་ཁབ་མང་པོ་ཞིག་རོགས་པ་བྱེད་ཀྱི་ཡོད་རེད་བ། ཨ་ནི་ཡུ་རོ་པིན་རྒྱལ་ཁབ་མང་པོ་ཞིག་རོགས་པ་བྱེད་ཀྱི་ཡོད་རེད་བ། འོ་གང་ལྟར་དེ་འདྲ་ད་ད་ལྟ་ཨ་རི་རེད། ནེ་ཊོ་ཡུ་རོབ་དེ་ཚོ་གི་དམག་མི་མ་བཏང་ག་ཡིན་ན་མཚོན་ཆ་མང་པོ་ཞིག་བཏང་གི་ཡོད་རེད་བ། འོ་དེ་འདྲ་གི་རྒྱབ་སྐྱོར་མང་པོ་དེ་ནི་ཨ་ནི་ད་ཡུཀ་རེན་ཟ་ཡ་དེ་ལས་སླ་པོ་ཡོད་མ་རེད་བ། དེ་གི་ད་ར་ཤི་ཡ་ལ་གྱོང་ཆེ་བོ་ཞིག་རག་གི་ཡོད་རེད། ཨ་ནི་དེ་མཉམ་དུ་ཡུཀ་རེན་ལབ་མཁན་དེ་ཟ་ཐུབ་པ་ཆགས་ཤོག་ད་ར་ཤི་ཡ་ལ་ཚུར་ལེན་པ་ཡིན་པ་ཆགས་ཤོག་དེ་ལེན་པ་ཡིན་ན་ཡང་མི་མང་ཁ་བཀག་ཡ་དང་མི་མང་ད་ག་སེ་འཇམ་ཐིང་ངེ་བཞག་ཐུབ་ཡ་དེ་དཔེ་ཁག་པོ་ཆགས་ཀྱི་རེད་བ། ཨ་ནི་འཇིགས་སྐུལ་རིང་ལུགས་པ་ལབ་མཁན་དེ་ཉེན་ཁ་ཡོད་རེད་བ། ད་སྐད་ཆ་སྡུག་ས་ནས་བཤད་པ་ཡིན་ན། ད་ལྟ་ང་ཚོ་ཨི་རག་དང་དེ་འདྲའི་སི་རི་ཡ་དེ་ཚོ་མང་པོ་ཅིག་ན་འཇིགས་སྐུལ་རིང་ལུགས་གང་འདྲ་སེ་འཐེན་རེད། འཐེན་དེ་ཚོ་དང་པོ་ཨ་རི་གི་རྒྱལ་ཁབ་ཟ་ཡ་དང་དེར་ཐབས་ཤེས་བྱས། ཨ་ནི་མཐའ་མ་དེ་ལ་མི་མང་ཡར་ལངས་ནས་ཨ་ནི་མི་མང་ཡིན་ན་རེད། ཨ་ནི་དམག་མི་དེ་འདྲ་མང་པོ་ཞིག་ལས་ཀ་ཤོར་འགྲོ་མཁན་དེ་ཡར་ལངས་བྱས་ཨ་ནི་འཇིགས་སྐུལ་རིང་ལུགས་པ་ལ་ཆགས་རེད་བ། གཅིག་པ་གཅིག་རྐྱང་ཨ་ནི་ཕར་ཡུཀ་རེན་ལབ་མཁན་དེ་དེ་འདྲའི་མི་ཉུང་ཉུང་དེ་འདྲ་མ་རེད། ཨ་ནི་གང་ལྟར་མི་མང་ཡར་ལངས་ནས་ཏག་ཏག་བཟོ་ཡ་ཉེན་ཁ་ཡོད་རེད་བ། འོ་དེ་ཚོ་གི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་བ་ཡིན་ན་ཡང་དེ་ཡ་མ་རེད། རྩ་བ་ཉིད་ནས་དེ་ཁ་ལ་ང་ཚོ་ཡི་ལས་སླ་བོ་ཞིག་དང་ཨ་ནི་དེ་ར་ཤི་ཡ་ལ་ཁེ་བཟང་ཞིག་ཡ་མ་རེད། ད་དེ་ཁེ་བཟང་དེ་མེད་པ་ཚང་མ་པུ་ཏིན་གྱི་འཆར་གཞི་ཡིན་ན་རེད། པུ་ཏིན་གྱི་ཚང་མ་མགོ་ཚོས་ཀྱི་ཡོད་རེད་ད། ད་དེ་ཚོ་ཚང་མ་མགོ་ཚོས་ཀྱི་ཡིན་ན་ཨ་ནི་ད་རུང་ཡང་ད་པུ་ཏིན་གྱིས་ད་ཡུཀ་རེན་ཟ་ཡ་གི་རྣམ་འགྱུར་ཡིན་ན་རེད། ཨ་ནི་ཟ་ཡ་གི་ད་ཤུགས་ཆེ་བོ་ཞིག་ད་ཡུ་རོབ་དང་ཨ་རི་ཚོ་ལ་བསྟན་གྱི་རེད། ད་དེ་རྒྱབ་ལ་ཏན་ཏན་ཆབ་སྲིད་ཞིག་ཡོད་རེད་ལ། ད་ཆབ་སྲིད་ག་རེ་འཁྲབ་གི་ལབ་ན་ཨ་ནི། ད་སྔོན་མ་ཡང་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་འདྲ་གི་སྐད་ཆ་ཅིག་ལབ་རེད། ད་དེ་སྐད་ཆ་དེ་ཆབ་སྲིད་ཀྱི་སྐད་ཆ་རེད། ད་དེ་སྐད་ཆ་དེ་དཔེ་གོ་ཡ་ཞེ་བོ་ཡོད་རྒྱུ། ཨ་ནི་སྐད་ཆ་དེ་གནད་འགག་ཞེ་བོ་ཞིག་རེད། ད་དེ་ཡག་པོ་ཞིག་ཧ་གོ་བ་བྱུང་ན་ཚོར་བ། ད་པུ་ཏིན་གྱིས་ག་རེ་ལབ་རེད་ཟེར་ན་ཨ་ནི། དེ་འདྲ་དུས་རབས་20འི་ནང་ལོགས་ལ་དེ་འདྲ་ཆབ་སྲིད་ཀྱི་ད་ང་ཚོ་དུས་རབས་21འགོ་བཙུགས་ཟེར་བ། ད་དུས་རབས་21འགོ་བཙུགས་ཟེར་ན་ད་ལྟ་20th century རེད་བ། ཨ་ནི་དེ་གི་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ཡིན་ན་ར། ཨ་ནི་དེ་འདྲ་ཆབ་སྲིད་འཕོ་འགྱུར་མང་པོ་ཁྲིད་ནས་བདེ་འཇགས་མེད་རྒྱུ། ཨ་ནི་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་དེ་ཚོ་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ལབ་ན་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་དེ་འཐོར་ཡ་དེ་ལ་ཐུག་ཡ་རེད་ལབ་རེད། ད་དེ་དཔེ་གལ་ཆེ་ལབ་རེད། ད་དེ་སྐད་ཆ་དེ་དཔེ་མི་མང་ཚང་མ་གོ་ཡ་ལབ་རེད། ད་པུ་ཏིན་གྱིས་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་འཐོར་ནས་བཟུང་བྱས་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ཀྱི་དཀའ་ངལ་ཡིན་ནའང་རེད། ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ཚང་མ་གི་དཀའ་ངལ་དེ་བྱུང་བ་རེད། ཁོས་སྐད་ཆ་དེ་བཤད་ཀྱི་རེད། ད་པུ་ཏིན་གྱིས་བཤད་ཀྱི་རེད། ད་དེ་གི་རྡོག་རྡོག་པུ་ཏིན་གྱིས་སྐད་ཆ་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ནས་བཟུང་བྱས་ཨ་ནི་ཕར་ཨ་རི་གི་ད་གང་ལྟར་ཚང་མ་འགོ་ཁྲིད་ཡས་ཡིན་ན་རེད། ཨ་ནི་ཨ་རི་གི་ཚང་མ་བྱེད་ཡས་ཚང་མ་བྱུང་བ་རེད་ལབ་རེད། འོ་དེ་གི་རྒྱུ་མཚན་ལ་བརྟེན་བྱས་ད་ད་ལྟའི་ཆར་ཆབ་སྲིད་མཁས་དབང་ལ་ཚོ་མང་པོ་ཞིག་ག་རེ་ལབ་རེད་ཟེར་ན་ཨ་ནི་པུ་ཏིན་གྱི་མགོ་ནས་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་བཟོ་ཡས་ཀྱི་འཆར་གཞི་ཡར་བཏིང་གི་ཡོད་རེད་ལབ། ད་དེ་པུ་ཏིན་གྱི་དམིགས་ཡུལ་གཙོ་བོ་ཞིག་དེ་རེད་ལབ་ཀྱི་རེད། ག་རེ་ཟེར་ན་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འདྲ་བོ་ཅིག་ཡར་ཆགས་ཁ་ལ་ད་ད་ལྟའི་ཆར་ར་ཤི་ཡ་གཅིག་པུ་ཆགས་ཐུབ་ཡ་དེར་གལ་ཡོད་མ་རེད་བ། ཨ་ནི་སྔོན་མ་ད་ར་ཤི་ཡའི་འོག་ལ་ཡོད་རྒྱུ་གི་དེ་འདྲ་གི་ད་ང་ཚོ་ར་ཤི་ཡ་མ་རེད། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཡོད་རྒྱུ་གི་དེ་རྒྱལ་ཁབ་ཚང་མ་ད་ཡང་ཚུར་ཡོང་དགོས་ཡོད་རེད་བ། ད་ཚུར་ཡོང་བའི་ལབ་ན་ད་སྔོན་མ་ལས་སེ་ཁོ་ར་ཤི་ཡའི་འོག་ལ་འགྲོ་དགོས་ཡོད་མ་རེད། ཡིན་ན་ར་ཤི་ཡ་དང་ཉེ་བོ་ཨ་ནི་དེ་འདྲ་ཅིག་ཆགས་དགོས་ཡོད་རེད་བ། འོ་དེ་འདྲ་གི་དམིགས་ཡུལ་ཞིག་ལ་བརྟེན་བྱས་ཨ་ནི་ད་པུ་ཏིན་ངོས་ནས་ད་གང་ལྟར་སྔོན་མ་ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་ཡོད་རྒྱུ་གི་རྒྱལ་ཁབ་ནང་ལ་ཤུགས་རྐྱེན་ཤུགས་ཆེ་བོ་བཟོ་ཡ་ཡིན་ན་རེད། ཨ་ནི་གང་ལྟར་དེའི་ནང་ལ་ར་ཤི་ཡ་དེ་འདྲའི་ད་ཤུགས་རྐྱེན་སྤྲད་ཅིག་ད་ལྟའི་ཆ་ལ་འཆར་གཞི་ཞེ་པོ་བཏིང་གི་ཡོད་རེད་ལབ། འོ་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་གང་ལྟར་ ད་ལྟའི་ཆ་ལ་པུ་ཏིན་གྱིས་ཡུཀ་རེན་ལ་དམག་མི་བཏང་ཡ་ཡིན་ན་ཨ་ནི་དེ་འདྲ་གི་སྡིགས་ར་མང་པོ་ཞིག་སྤྲད་བྱས་གང་ལྟར་ཡུཀ་རེན་ད་ཡུ་རོབ་ཡིན་ན་རེད། ཨ་ནི་ཕར་དེ་འདྲ་ག་རེ་ཟ། ཨ་རི་ཕྱོགས་ལ་ཉེ་བོ་མ་བྱས་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་རེད་ལ། དཔེར་ན་ཆ་བཞག་ན་སྔོན་མ་2014་ལ་ཨ་ནི་དེ་འདྲའི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་འདི་ཨ་ནི་པུ་ཏིན་ལ་ཉེ་བོ་ཡོད་རྒྱུ་ཞིག་ད་བཟོ་ཡས་ཀྱི་པུ་ཏིན་གྱི་འཆར་གཞི་ཞེ་པོ་བཏིང་ཡོད་རེད་ད། ད་དེ་མཐའ་མ་དེ་ལ་པུ་ཏིན་ལ་ཉེ་བོ་ཡོད་རྒྱུ་ཞིག་སླེབས་པ་ཡིན་ན་དེ་གི་སྲིད་འཛིན་དེ་ཡུཀ་རེན་ངོས་ནས་མེད་པ་བཟོས་རེད་བ། ཡུཀ་རེན་མི་མང་ངོས་ནས་ཁོ་གང་ལྟར་ད་མགོ་རྟིང་སློག་རེད་བ། ཁོ་སྲིད་འཛིན་བྱེད་བཅུག་ཡོད་མ་རེད། དེ་གི་རྒྱུ་མཚན་ཡིན་ན་དེ་ལ་ཕར་དགྲ་ཤ་སློག་པའི་རོགས་ཆེད་དུ་ཨ་ནི་པུ་ཏིན་ངོས་ནས་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ཟ་རེད་ལ། ད་སྤྱིར་བཏང་ཁི་རི་མི་ཡ་ཟ་ཡ་ལབ་མཁན་དེ་ལ་རྒྱུ་མཚན་ད་མང་པོ་ཡོད་རེད། ད་རྒྱུ་མཚན་གཅིག་དེ་ཆགས་ཀྱི་ལ་རེད་བ། འོ་གང་ལྟར་པུ་ཏིན་གྱིས་ད་ལྟའི་ཆ་ལ་དེ་འདྲ་གི་ད་ཆབ་སྲིད་ཡིན་ན་ར་ཨ་ནི་དེ་འདྲ་གི་ད་ཐབས་ཇུས་ཤིག་བཏང་གི་ཡོད་རེད་ལ། དེ་གཅིག་ཆགས་ཀྱི་ད་རེད་བ། ཨ་ནི་དེ་མཉམ་དུ་ད་ཕར་ཕྱོགས་དེ་ལ་ཨ་རི་དང་ཨ་ནི་དེ་འདྲ་ད་ཨ་ལ་ཡུ་རོབ་བཞག་ཆོག་རོ། ཨ་རི་ངོས་ནས་ག་རེ་བྱས་ནས་དེ་འདྲ་གི་ད་ཤུགས་ཆེ་བོ་ཞིག་ད་པུ་ཏིན་གྱི་ཆེད་དུ་བཀག་གི་ཡོད་ར། ཨ་ནི་པུ་ཏིན་ལ་དེ་འདྲ་གི་གནོན་ཤུགས་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་རེད་ཟེར་བ། ད་ཨ་རི་གི་དེ་ཆེད་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཨ་ནི་ཨ་རི་ལབ་མཁན་དེ་ག་དུས་ཡིན་ན་ཁོ་སྟོབས་ཆེན་རྒྱལ་ཁབ་ཡིན་ན་ར་ཨ་ནི་དེ་འདྲ་ཅིག་ཆགས་དགོས་ཡོད་རེད་བ། ག་དུས་ཡིན་ན་འཛམ་གླིང་འདི་ཚང་མ་ཨ་རིའི་འོག་ལ་འགྲོ་གི་ཡོད་རེད་བ། ད་ཨ་རི་དེ་འགན་བདག་བྱེད་དགོས་ཡོད་རེད། ཨ་ནི་ཨ་རི་གི་གང་ལྟར་འདི་འགོ་ཁྲིད་དགོས་མཁན་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ལ་དེ་འདྲ་གི་ཤུགས་རྐྱེན་སྤྲད་མཁན་དང་ཨ་ནི་དེ་ལ་དེ་ཕར་གནོད་སྐྱེལ་མཁན་ཅིག་ཡིན་ན་དེ་ཨ་རི་གི་ཏག་ཏག་བཟོ་ཡ་དེ་ཁོ་ཨ་རི་གི་འཆར་གཞི་བཏིང་གི་ཡོད་རེད། དཔེར་ན་ཆ་བཞག་ན། ད་གང་ལྟར་དམག་གི་སྒང་ལ་ཆ་བཞག་ན་ཨ་རི་ལ་ར་ཤི་ཡ་དེ་ད་ཤུགས་རྐྱེན་ཡིན་ན་ར་ཤི་ཡ་དེ་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་རེད་ཨ་རི་ཡ་ལ། དེ་འདྲ་སོང་ཙང་ཨ་ནི་ཨ་རི་ད་སྔོན་མ་1991་དེ་ཚོ་སྐབས་སུ་ཨ་ནི་ར་ཤི་ཡའི་ཆ་རྐྱེན་དེ་ཁས་ལེན་རོགས། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དམག་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལབ་མཁན་དེ་ཕར་ཐག་རིང་པོ་བཏང་གི་མེད་ལབ་ཀྱི་ཡོད་རེད་བ། དེ་ལབ་ཀྱིན་ལབ་ཀྱིན་ལ་ཨ་ནི་གང་ལྟར་ཨ་རི་གི་ད་ལྟའི་ཆ་ལ་བཏང་གི་ཡོད་རེད་བ། དེ། ར་ཤི་ཡའི་ཆ་རྐྱེན་དེ་རྩིས་མེད་བཏང་བྱས་ཕར་ཐག་ད་གང་ལྟར་ནེ་ཊོ་གི་དེ་རྒྱ་ཆེ་རུ་བཏང་བྱས། ཨ་ནི་ད་ལྟ་ར་ཤི་ཡའི་ས་མཚམས་ལ་ཡོད་ཀྱང་རྒྱལ་ཁབ་ཚང་མ་ཚུར་བླུག་ཡའི་འཆར་གཞི་བཏིང་གི་ཡོད་རེད་བ། ད་དེ་རྡོག་རྡོག་ཨ་རི་ག་རེ་བྱེད་རེད་ཟེར། ཨ་ནི་ཡུ་རོབ་ཕར་ད་ར་ཤི་ཡ་ཕར་ཏག་ཏག་ག་ད་དཔེ་དེ་ལོགས་ཀ་ཞིག་ལ་བཞག་བྱས། ཨ་ནི་ར་ཤི་ཡའི་སྟོབས་ཤུགས་དེ་ཉམས་བཅུག་པའི་དེར་འཆར་གཞི་ཞེ་པོ་བཏིང་གི་ཡོད་རེད་བ། རྒྱུ་མཚན་གཅིག་དེ་རེད་ད། ཨ་ནི་རྒྱུ་མཚན་གཞན་མ་ཅིག་ག་རེ་སྤྲད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ཆ་རྐྱེན་ཁ་ཤས་ཤིག་བཏིང་ཡོད་རེད་བ། ཁ་སང་ཨ་རི་ལ་ཡུཀ་རེན་ནས་ཚུར་ནེ་ཊོ་ལ་མི་འཛུལ་ཡས་ཡིན་ན་རེད། དེ་འདྲའི་སྐད་ཆ་མང་པོ་བཤད་རེད་བ། ཨ་ནི་ད་ལན་དེ་ཨ་རི་གིས་ཁས་ལེན་པ་ཡིན་ན། ཨ་ནི་དེ་གི་རྗེས་ལ་ཡང་པུ་ཏིན་གྱིས་གོམ་པ་གསར་པ་ཅིག་རྒྱག་གི་རེད་ལ། དེ་ག་པར་རྒྱག་གི་རེད་ཟེར་ན་ཇོར་ཇི་ཡ་ལབ་མཁན་རྒྱལ་ཁབ་དེ་སླེབས་རེད་ལ། ད་ཇོར་ཇི་ཡ་ནི་ཡང་ཡུཀ་རེན་དང་དེ་འགྲམ་འགྲམ་ལ་བྱེད་ཀྱི་རེད། འོ་དེ་གི་རྒྱལ་ཁབ་དེ་ལ་སླེབས་ཀྱི་རེད་ལབ་ཀྱི་རེད་བ། འོ་དེ་འདྲ་གི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་གོམ་པ་ག་རེ་སྤེལ་གྱི་འདུག་ཨ་ནི་ར་ཤི་ཡའི་ལས་ཀ་ག་རེ་བྱེད་འདུག་ཚང་མ་ལ་ཧང་སང་ངེ་ད་དོ་དོ་ནན་ཏན་བྱས་ནས་ལྟ་ཡ་ཅིག་ད་ལྟའི་ཆ་ལ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ཡུ་རོབ་ལ་དཀའ་ངལ་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ག་རེ་ང་ཚོ་ཡུ་རོབ་ཀྱི་དེ་འདྲའི་ད་དཔལ་འབྱོར་སྒང་ལ་ལབ་དགོས་རེད་བ། ཨ་ནི་དེ་འདྲའི་ད་གེ་སི་སྒང་ནས་ད་ར་ཤི་ཡ་ལ་ཧང་སང་ངེ་བརྟེན་བསྡད་རེད་ད། ད་གལ་སྲིད་ར་ཤི་ཡ་དང་ཨ་ནི་ཡུ་རོབ་གཉིས་དེ་ཅིག་དམག་ཤོར་ཡ་འདྲ་བོ་ཡིན་ན་ར་དེ་འདྲ་ཅིག་དཀའ་ངལ་འཕྲད་པ་ན། ཨ་ནི་དེ་གེ་སི་དེ་བཀག་འོང་བསམ་གྱི་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ་སླེབས་བསྡད་ཀྱི་རེད་བ། ད་དེའི་ནང་ནས་ང་ཚོ་ད་མར་ག་པར་འཛུལ་ལ། ཨ་ནི་ད་འཇར་མ་ནི་ལ་ཡོང་དགོས་རེད། ད་ངས་ལབ་སོང་ང་། ཁ་སང་འཇར་མ་ནི་ངོས་ནས་དེ་འདྲ་གི་ད་ཡུཀ་རེན་ལ་མཚོན་ཆ་མ་རོགས་པ་ཡིན་ན་རེད། ཨ་ནི་གང་ལྟར་མཚོན་ཆ་མི་བཙོང་བ་ཡ་རེད། ཨ་ནི་དེ་འདྲའི་ད་ནེ་ཊོ་གི་རྒྱལ་ཁབ་མང་པོ་ཞིག་ཡུཀ་རེན་ལ་མཚོན་ཆ་བཙོང་ཡ་དེ་ཨ་ནི་འཇར་མ་ནི་བཀག་གི་ཡ་རེད་ལབ་ཡིན་པ། ཨ་ནི་འཇར་མ་ནི་ལ་དེ་འདྲ་གི་དཀའ་ངལ་ད་ག་རེ་ཡ་རེད་ཟེར་དེ་འདྲ་བཀག་གི་ཡ་གི་རེད་བ། འཇར་མ་ནི་ལ་དཀའ་ངལ་ག་རེ་ལབ་ན། ཨ་ནི་ད་སྤྱིར་བཏང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ར་ཤི་ཡ་ལ་གེ་སི་ཤུགས་ཆེ་བོ་ཞིག་བརྟེན་བསྡད་རེད་ད། ཨ་ནི་དེའི་ནང་ནས་དམིགས་བསལ་གྱི་འཇར་མ་ནི་དེ་ཧང་སང་ཤུགས་ཆེ་བོ་བརྟེན་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ཨ་ནི་2011་ལ་ད་2011་གི་ཟླ་བ་8་པའི་ནང་ལ་ཨ་ནི་འཇར་པན་ནང་ལ་དེ་འདྲའི་ཧྥུ་ཀུ་ཤི་མ་ཌི་ཛ་སི་ཊར་ལབ་མཁན་དཀའ་ངལ་ཤུགས་ཆེ་བོ་བྱུང་བ་རེད། ཧྥུ་ཀུ་ཤི་མ་ཌི་ཛ་སི་ཊར་ལབ་ན་ག་རེ་ཟེར་ན། ནིའུ་ཀི་ལི་ཡར་དེ་འདྲའི་ད་འཐོར་བྱས། ད་ནིའུ་ཀི་ལི་ཡར་བམ་ལ་ནིའུ་ཀི་ལི་ཡར་ད་དེ་ང་ཚོ་ཅིག་ཡོད་རེད་བ། ད་རྫས་འགྱུར་ཅིག་དེ་རྫས་འགྱུར་དེ་བམ་བཟོས་གཅིག་པོ་མ་རེད་བ། དེ་གི་ང་ཚོ་ད་ཨེ་ནར་ཇི་ལབ་དགོས་ར། ཨ་ནི་དེ་གི་གློག་དང་དེ་མང་པོ་ཞིག་བརྟེན་གྱི་ཡོད་རེད་བ། འོ་དེ་འདྲའི་གི་ད་ཤུགས་ཆེ་བོ་ཞིག་འཇར་པན་ནང་འཐོར་བྱས། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་འཇར་མ་ནི་ནང་ལ་དེ་མང་པོ་ཞིག་བཀག་རེད། ད་དེ་གི་ད་ནིའུ་ཀི་ལི་ཡར་གི་རྫས་འགྱུར་དེ་འདྲ་བེད་སྤྱོད་བཏང་བྱས། ཨ་ནི་དེ་འདྲའི་ང་ཚོ་གློག་བེད་སྤྱོད་བཏང་ཡིན་ན་ཨེ་ནར་ཇི་བེད་སྤྱོད་བཏང་། ཨ་ནི་གེ་སི་དང་དེ་མང་པོ་ཞིག་ད་ཚང་མ་ག་ལ་གང་འཚམ་ཞིག་བཀག་རེད་དེ་སྐབས་སུ། ཨ་ནི་དེ་བཀག་ག་ལ་དཔེ་ཡོད། ཨ་ནི་དེ་གི་ད་དཔེ་ག་ལ་ང་ཚོ་གི་ཚབ་འདྲ་བོ་ཞིག་དགོས་ཀྱི་ཡོད་རེད། ད་འཇར་མ་ནི་བེད་སྤྱོད་བཏང་ཡ་ཞིག་འོ་དེ་མང་པོ་ཤུགས་ཆེ་སུ་ལ་བརྟེན་གྱི་ཟེར། ཨ་ནི་ད་ར་ཤི་ཡ་ལ་ཤུགས་ཆེ་བརྟེན་འགོ་བཙུགས་རེད། དེ་ནས་བཟུང་བྱས་རེད་བ། 2011་དེ་ཚོ་མར་འགོ་བཙུགས། ཨ་ནི་ར་ཤི་ཡ་ལ་དཔེ་ཤུགས་ཆེ་བརྟེན་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་ད་ར་ཤི་ཡ་ལ་ཕར་ལམ་སང་རྣམ་འགྱུར་ཞེད་སྣང་ཚ་པོ་བསྟན་ཡིན་ན་ར། ཨ་ནི་གང་ལྟར་ཨ་རི་དང་ནེ་ཊོ་མཉམ་དུ་འགྲོ་བྱས་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་མ་རེད། ག་ད་ལྟའི་ཆ་ལ་དཔེ་ཧང་སང་བརྟེན་བསྡད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ར་ཤི་ཡ་དང་འཇར་མ་ནི་བར་ལ་དེ་འདྲ་གི་གེ་སི་གི་ཚོང་ཤུགས་ཆེ་བོ་བྱས་རེད། ད་གེ་སི་ཚོང་དེ་ང་ཚོ་པའིབ་ལབ་དགོས་རེད། པའིབ་བརྒྱུད་བྱས་འགྲོ་གི་ཡོད་རེད། ད་དེ་ལ་ག་རེ་ཟེར། ནོར་སི་ཊིམ་2་ལབ་ཀྱི་རེད། ནོར་སི་ཊིམ་2་ལབ་མཁན་དེ་ར་ཤི་ཡ་ནས་མར་བལ་ཊིག་སི་བརྒྱུད་བྱས་ཨ་ནི་ད་ལྟ་འཇར་མ་ནི་ནང་སླེབས་ཀྱི་ཡོད་རེད། ད་དེ་ཡང་རྙོག་དྲ་ཆེ་རེད། དེ་གི་གེ་སི་པའིབ་ལའིན་དེ་ག་རེ་ཟེར་ན། དེ་གི་ད་ཤུགས་རྐྱེན་ལ་བརྟེན་བྱས་ཨ་ནི་ ར་ཤི་ཡའི་དེ་འདྲ་གི་ད་ག་ལ་ང་ཚོ་གི་ཤུགས་རྐྱེན་ཡིན་ན་དེ་འདྲ་མང་པོ་ཞིག་ཡུ་རོབ་ལ་གནས་ཀྱི་སླེབས་ཀྱི་ཉེན་ཁ་ཞེ་པོ་འདུག་ལབ་ཀྱི་རེད། ད་དེ་གི་ཚོང་དེ་ལ་བརྟེན་བྱས། ཨ་ནི་དེ་གི་ཚོང་དེ་ལ་སྔོན་མ་ཨ་རིའི་སྲིད་འཛིན་ཁྲོམ་ངོས་ནས་ག་ཚད་སྐྱོན་བརྗོད་བྱས་རེད། དེ་རྩ་བ་ཉིད་འགྲིག་གི་མི་འདུག་དཔེར་ན་ཆ་བཞག་ན་ཁྲོམ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་གིས་དེ་འདྲའི་དཔེ་དེ་པེ་ཤག་མང་པོ་ཞིག་བཏང་བྱས། ཨ་ནི་ཨ་རིའི་དམག་མི་དེ་ཚོ་འཇར་མ་ནི་སྲུང་སྐྱོབ་བྱེད་ག་བཏང་གི་ཡོད་རེད། ད་སུས་འཇར་མ་ནི་སུ་གིས་ཟ་ཡས་སྲུང་སྐྱོབ་བྱེད་རེད། ཨ་ནི་ག་རེ་འཇར་མ་ནི་ལ་སྲུང་སྐྱོབ་བྱེད་ཀྱི་རྒྱུ་མཚན་ག་རེ་ཐུག་རེད་ཟེར་ན། ཨ་ནི་ར་ཤི་ཡས་ཟ་འོང་བསམ་བྱས་ང་ཚོ་དེ་ལ་བཏང་གི་ཡོད། ཡིན་ན་འཇར་མ་ནི་ངོས་ནས་ར་ཤི་ཡ་མཉམ་དུ་ཚོང་ཤུགས་ཆེ་བོ་བརྒྱབ་བྱས། ཨ་ནི་གང་ལྟར་ཁོ་རང་གི་ཁེ་བཟང་ཟ་ཡི་འདུག་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་གང་ལྟར་བརྟེན་བྱས་སྔོན་མ་ཁྲོམ་གྱིས་སྐྱོན་བརྗོད་ཞེ་པོ་བྱས། ད་ཁྲོམ་གྱི་སྐྱོན་བརྗོད་གཅིག་པུ་མ་རེད། དེ་མཉམ་དུ་དེ་འདྲ་ཨ་རི་དང་འཇར་མ་ནི་ལ་དེ་དཀའ་ངལ་ཞེ་པོ་འཕྲད་རེད་ད། ག་རེ་ཟེར་ན་ཨ་རི་དང་ར་ཤི་ཡ་དེ་འཆམ་པོ་ཡོད་མ་རེད། དེ་དཀྱིལ་མ་དེ་ལ་འཇར་མ་ནི་དང་ཨ་རི་དེ་མཐུན་ཕྱོགས་རྒྱལ་ཁབ་རེད་བ། ཨ་ནི་མཐུན་ཕྱོགས་རྒྱལ་ཁབ་གཅིག་གིས་མཐུན་ཕྱོགས་རྒྱལ་ཁབ་ཅིག་དགྲ་མཉམ་དུ་འབྲེལ་བ་བྱས་ན་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་དཔེར་ན་ཨ་རི་ངོས་ནས་ཡང་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་ངེས་ཞེ་པོ་སླེབས་སྔོན་མ། ད་ཡིན་ན་དེ་གི་དཀའ་ངལ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་སླེབས་བྱས་དཀའ་ངལ་དེ་མེད་པ་ཞིག་ག་རེ་ཟེར་ན་བྷའི་ཌེན་སླེབས་པ་རང་ལམ་སང་དེ་འདྲ་དེ་གི་ག་རེ་ཟ། ཨན་ཇེ་ལ་མར་ཀེལ་ཡོད་བ། ད་དེ་སྐབས་སུ་འཇར་མ་ནི་ཅན་སི་ལར་རྨོ་ལགས་དེ་ཆགས་ཀྱི་རེད་བ། ཨན་ཇེ་ལ་མར་ཀེལ་ཡ་ཕོ་བྲང་དཀར་པོ་ནང་སླེབས། ཨ་ནི་ཁོ་གཉིས་སྐད་ཆ་བཤད་པ་མ་ཟད། ཨ་ནི་ཁོ་གཉིས་ཀྱི་གྲོས་མོལ་གལ་ཆེ་ཤོས་དེ་ཨ་ནི་དེ་གི་རྙོག་དྲ་དེ་གཙང་མ་སེལ་ཡིན་ལབ། ད་རྡོག་རྡོག་བྷའི་ཌེན་གྱིས་དེ་ལ་དམིགས་བསལ་བཏང་རེད། དེ་གི་འཇར་མ་ནི་ལ་དམིགས་བསལ་ཞིག་བཏང་ཤག་དམིགས་བསལ་ག་རེ་བཏང་ལབ་ན། ཨ་ནི་ད་དེ་གི་པའིབ་ལན་དེ་ལ་དཔལ་འབྱོར་གྱི་ཉེས་པ་བཏང་གི་མེད་ལབ། ཞྭ་མ་ད་ལྟ་ཨ་རི་ངོས་ནས་མཐུན་ཕྱོགས་རྒྱལ་ཁབ་མང་པོ་ལ་དེ་ཉེས་པ་བཏང་ཡོད་རེད་བ། དཔེར་བརྗོད་ཡག་ཤོས་དེ་ཏར་ཀི། ཏར་ཀི་ངོས་ནས་ད་ར་ཤི་ཡའི་ནང་དེ་འདྲ་S-400ལབ་མཁན་མཚོན་ཆ་དེ་ཉེས་པ་བཏང་བྱས་ཨ་རི་གི་དཔལ་འབྱོར་ཉེས་པ་ག་ཚོད་བཏང་རེད། ཨ་ནི་ད་ལྟའི་ཆ་ལ་རྒྱ་གར་ཡང་ད་སྒུག་བསྡད་རོགས། ད་ལྟ་ཨ་རི་གི་ཉེས་པ་བཏང་གི་རེད་བཏང་གི་མ་རེད་ལབ་མཁན་དེ་སྒུག་བསྡད་རོགས། རྒྱ་གར་ངོས་ནས་ཡང་ར་ཤི་ཡའི་མཚོན་ཆ་S-400ཉོས་ཡོད་རེད་བ། འོ་དེ་ནང་ལྟར་གྱི་འཇར་མ་ནི་ལ་བྷའི་ཌེན་གྱིས་དམིགས་བསལ་བཏང་རེད། ད་དེ་བཏང་གི་རྒྱུ་མཚན་ག་པར་ཐུག་གི་ལབ་ན། ཨ་ནི་འཇར་མ་ནི་དེ་གང་ལྟར་ཡུ་རོབ་ནང་ལ་དཔལ་འབྱོར་དམག་གང་ཅིའི་ཐད་ནས་སྟོབས་ཆེ་བོ་ཆགས་ཀྱི་ཡོད་སོང་ཙང་། ཨ་ནི་དེ་ཨ་རི་ལ་དཔེ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བྷའི་ཌེན་གྱིས་རྒྱུ་མཚན་ག་རེ་སྤྲད་ལབ་ན། ཨ་ནི་ང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་དེ་འདྲ་གི་ནག་པོ་དེ་འདྲ་བྱེད་ཀྱི་དམིགས་ཡུལ་མེད། གང་ལྟར་དེ་འདྲ་རྒྱུ་མཚན་བསྟན་བྱས་ཨ་ནི་དེ་ད་དེ་སྤྲད་ཡ་མ་རེད། ཁ་ལོར་དེ་དཔལ་འབྱོར་གྱི་ཉེས་པ་དེ་བཏང་ཡ་མ་རེད། འོ་གང་ལྟར་དེ་ཡི་གང་ལྟར་གེ་སི་པའིབ་ལན་དེ་ད་རིང་ཡང་དེ་འདྲ་ད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ར་དེ་འདྲ་གི་ད་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་འཇར་མ་ནི་གི་གང་ལྟར་ད་ར་ཤི་ཡ་ལ་ཕར་བྱེད་ཐུབ་ཀྱི་ཡོད་མ་རེད་ལ། ད་དེ་འདྲ་གི་དང་པོ་གེ་སི་ཞེ་པོ་བཏང་གི་རེད། ཨ་ནི་ད་ལྟའི་ཆ་ལ་ཚོང་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་བ། རེད་བ། དེ་འདྲ་གེ་སི་པའིབ་ལན་དེ་ཁོ་གཉིས་ཚོང་ཤུགས་ཆེ་བོ་རྒྱག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འཇར་མ་ནི་ད་ག་རེ་བྱེད་ལབ་ཟེར། ཨ་ནི་གལ་སྲིད་ར་ཤི་ཡ་ལ་དམག་རྒྱག་ག་འགྲོ་ཨ་ནི་ཅིག་བྱེད་ག་བྱས་ན། ཨ་ནི་ར་ཤི་ཡ་དེ་གེ་སི་དེ་བཀག་བཞག་ཡོད་ན་ཨ་ནི་འཇར་མ་ནི་ག་ཚོད་ཉན་གི་རེད་ལབ། ད་སྤྱིར་བཏང་ད་ཁོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཨ་ནི་དེ་གི་གྱོང་དེ་ད་ར་ཤི་ཡ་ལ་ཁོ་རང་རག་གི་རེད་བ། ར་ཤི་ཡའི་གེ་སི་མང་པོ་འཇར་མ་ནི་བཙོང་ཐུབ་ཡོད་རེད་བ། ད་ཡིན་ན་ཁོ་དམག་ཤོར་སྐབས་སུ་དེ་ཐུང་ཐུང་ལ་དེ་བཀག་ཡ་དང་དེ་ཉེན་ཁ་ཡོད་སོང་ཙང་ཨ་ནི་དེ་གི་ད་དཀའ་ངལ་ཅིག་ཡོད་རེད་ལ། ད་དཔེར་ན་ཆ་བཞག་ན་འདི་གེ་སི་དེ་དཀའ་ངལ་ཡོད་དང་མེད་ཨ་རི་ཁོ་རང་ངོས་ནས་ད་གེ་སི་གི་ད་ར་ཤི་ཡའི་མ་འཇོག་ཞྭ་མ་ཅིག་བཙལ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་སྤྱི་ཟླ་2་པ་ད་འགོ་བཙུགས་ལོང་ནང་ལོགས་ལ་ད་ཕལ་ཆེར་ཚེས་5་6་7་8་དེ་ཚོ་སྐབས་སུ་ད་ལྟ་འཇར་མ་ནི་གི་ཅན་སི་ལར་གསར་པ་ཨོ་ལབ་ཤོལ་ཚི་དེ་ད་ལྟ་ཨ་རི་ལ་འགྲོ་ཡ་རེད། ད་བྷའི་ཌེན་མཉམ་དུ་ཐུག་བྱས་ཁོང་ཚོ་སྐད་ཆ་བཤད་ཡ་ཆགས་ཀྱི་རེད། དེའི་རྗེས་ད་ག་རང་ལ་ཨ་ནི་ཕོ་བྲང་དཀར་པོ་ནང་སུ་སླེབས་ལབ་ན། ཨ་ནི་ད་ལྟ་ཀ་ཏར་ལ་ཡོད་པ་ཁ་ཆེ་ལུང་པ་ཀ་ཏར་གྱི་དེ་ནས་ད་རྒྱལ་པོ་ཡིན་ན་དེ་སླེབས་ཀྱི་ཡོད་རེད། ད་དེ་དེ་གཉིས་བར་ལ་དེ་འདྲ་གི་ག་ལ་ང་ཚོ་ཨིན་ཇི་སྐད་དང་མ་ཀོ་ཨེག་སི་ཊེན་ག་འདྲ་ཆགས་རེད། དེ་འདྲ་གི་ད་ཕན་ཚུན་ཐུག་བསྡད་དེ་ག་འདྲ་ཆགས་རེད། ཁོ་ཚོ་ཕན་ཚུན་ཐུག་འཕྲད་བྱས་ཏེ། དེ་རྒྱུ་མཚན་ག་པར་ཐུག་རེད་ཟེར་ན། ད་ལྟའི་ཆ་ལ་ཨ་རི་ངོས་ནས་ད་གལ་སྲིད་ར་ཤི་ཡས་ཡུཀ་རེན་ཟ་བྱས། ཨ་ནི་ད་ལྟ་དེ་གི་འཇར་མ་ནི་དང་ཨ་རི་ཡུ་རོབ་དེ་ཚོ་གི་ཕར་ར་ཤི་ཡ་ཏག་ཏག་བཟོས་བྱས་པ་ཡིན་ན། ཨ་ནི་དེ་ར་ཤི་ཡའི་གེ་སི་བཀག་ཡ་ཉེན་ཁ་རེད་བ། ཨ་ནི་དེ་གེ་སི་དེ་བཀག་ཡིན་ན་ཨ་ནི་དེ་ལ་ཕར་ཚབ་ཅིག་བཏང་ཉེན་དགོས་ཡོད་རེད་གེ་སི། འོ་དེ་ག་ནས་བཙལ་ཡ་ཐབས་ཤེས་ཟེར་ན་ཀ་ཏར་ནས་བཙལ་ཡ་ཐབས་ཤེས་བཏང་གི་ཡོད་ལ། ཀ་ཏར་ལབ་མཁན་དེ་ད་ལྟའི་ཆར་འཛམ་གླིང་ནང་ལ་གེ་སི་དེ་འདྲའི་ད་ལྟེ་གནས་ཡིན་པ་དེ་ཆེ་ཤོས་དེ་ཆགས་ཀྱི་ཡོད། འོ་དེ་འདྲ་གི་ད་ལྟའི་ཆར་འཆར་གཞི་ཞིག་ཨ་རི་བཏིང་གི་ཡོད་རེད་ལ། ད་ཀ་ཏར་ནས་ཚུར་ད་གལ་སྲིད་ར་ཤི་ཡས་བཀག་ཡིན་ན་ཨ་ནི་དེ་ཚབ་ཏུ་ཁྱེད་རང་གིས་བཏང་རོགས་གྱིས། འོ་དེ་འདྲ་གི་སྐད་ཆ་ཞིག་ད་ལྟའི་ཆར་ལ་ཡོང་བསྡད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆར་ལ་ར་ཤི་ཡའི་ཆབ་སྲིད་ག་རེ་འཁྲབ་ཀྱི་ཡོད་རེད། ཨ་རི་གི་ཆབ་སྲིད་ག་རེ་འཁྲབ་ཀྱི་རེད། ཨ་ནི་འཇར་མ་ནི་གི་ཆབ་སྲིད་ཡིན་ན་དེ་ཚོ་དཀའ་ངལ་ག་རེ་ཡོད་རེད་ལབ་མཁན་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེའི་རྗེས་ལ་ད་མཐའ་མ་འགྲོ་དེ་ག་རེ་བྱེད་འདུག་ལབ་ན། ཨ་ནི་ཁ་སང་སྔོན་མ་ད་དེ་གི་ག་རེ་ཟ། ཨེ་ཊ་ལན་ཊིག་དེ་འདྲའི་ཕོན་ཌེ་ཤན་ལབ་མཁན་ཚོགས་པ་བྱས། ཨ་ནི་ཁོང་ཚོའི་ངོས་ནས་ད་དེ་འདྲའི་གི་ད་ཕར་སར་ཝེ་ཞིག་བྱས་རེད། དེ་ཁོང་ཚོས་བརྟག་དཔྱད་ཞིག་བྱས་རེད། ད་ག་ལ་སྙན་ཐོ་རོ་ཞིག་བསྟན་དཔྱད་ཞིབ་བྱས། ད་དེ་རྒྱལ་ཁབ་དྲུག་ཙམ་ནང་འགྲོ་རེད། ཨ་རི། ཁེ་ན་ཌ། ཡུ་ཀེ། ཨ་ནི་ད་ལྟ་ག་རེ་ཟ། ཧྥ་རན་སི། པོ་ལན། འཇར་མ་ནི་དེ་ཚོ་ནང་འགྲོ་ཡོད་རེད། ད་ཁོ་ཚོ་གི་ཅག་ཁོ་ཚོས་ཕར་ག་ལ་བར་བཏང་ཚོ་གི་དཔྱད་པ་འགྲོ་དེ་ག་རེ་བྱེད་ལབ་ན། ཨ་ནི་ད་མི་མང་པོ་ཞིག་ལ་སྐད་ཆ་དྲིས་ག་འགྲོ་རེད། ཨ་ནི་དང་པོ་དེ་ལ་ཨ་རི་ནང་ལ་སྐད་ཆ་དྲིས་རེད། ཨ་ནི་གལ་སྲིད་ཡུཀ་རེན་དེ་ར་ཤི་ཡའི་ངོས་ནས་ཟ་བ་ཡིན་ན། ཨ་ནི་ཨ་རི་ ཡུཀ་རེན་སྐྱབས་ག་འགྲོ་དགོས་རེད་འགྲོ་དགོས་མ་རེད་ལབ་མཁན་དེ་ལ། ཨ་ནི་ཨ་རི་ནང་ལ་མི་61་གིས་འགྲོ་དགོས་རེད་ལབ། ད་ཡུཀ་རེན་སྐྱབས་དགོས་རེད་ལབ་མཁན་དེ་61་སླེབས་ཤག་ཨ་ནི་དེའི་རྗེས་ལ་ཁེ་ན་ཌ་ནང་གཅིག་པ་གཅིག་རྐྱང་དེ་བྱུང་ཡོད་རེད། འོ་མི་61་གིས་རྒྱབ་སྐྱོར་བྱེད་ཀྱི་རེད། ད་ཡུཀ་རེན་སྐྱབས་དགོས་རེད་ཟེར། ཡུཀ་རེན་ལ་རོགས་པ་བྱེད་དགོས་རེད་ལབ་ཀྱི་རེད། ཨ་ནི་དེའི་རྗེས་ལ་དབྱིན་ཇི་50%ངོས་ནས་རྒྱབ་སྐྱོར་བྱེད་དགོས་རེད་ལབ་ཀྱི་རེད། ད་དེ་ཡིན་དང་ཡིན་ང་ཚོ་སྐྱབས་ག་འགྲོ་དགོས་རེད་ལབ་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ད་ཧྥ་རན་སི་སླེབས་ཀྱི་རེད་བ། ད་ཧྥ་རན་སི་སྤྱི་བཏང་ཁོ་དེ་ཁ་སང་གི་མ་ངས་དེ་གང་ཡོད་བ་བཤད་ན་གང་ལྟར་ཧྥ་རན་སི་དེ་གི་རྒྱབ་སྐྱོར་ཡར་ལ་ཡིན་པ་ཤུགས་ཆེ་བོ། ད་དེའི་རྗེས་ལ་ཧྥ་རན་སི་ངོས་ནས་57%་མི་གིས་སྐྱབས་ག་འགྲོ་རེད་ལབ་ཀྱི་རེད། ད་དབྱིན་ཇི་ལས་ཧྥ་རན་སི་མང་ང་ཡོད་རེད། ད་སྤྱི་བཏང་ཧྥ་རན་སི་ད་དེ་ཤུགས་ཆེ་བོ་རེད་ཡ་རེད། ཕར་རྒྱབ་སྐྱོར་བྱས་ནས་ག་དེ་རེད་བ། འོ་གང་ལྟར་ག་རེ་ཡིན་མིན་ན་ཧྥ་རན་སི་ངོས་ནས་57%གི་བརྒྱ་ཆ་མི་དེ་གིས་ད་སྐྱབས་ག་འགྲོ་རེད་ལབ་རེད། ཨ་ནི་པོ་ལན་ངོས་ནས་66%། མཐོ་ཤོས་དེ་ཆགས་ཀྱི་རེད། ག་རེ་པོ་ལན་ལབ་མཁན་དེ་ར་ཤི་ཡའི་ས་མཚམས་འཁེལ་གྱི་རེད། ཨ་ནི་དེ་མཉམ་དུ་སྔོན་མ་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་རེད་བ། སྔོན་མ་ར་ཤི་ཡས་བཙུགས་བཞག་རྒྱུ་ཝར་ས་པེག་གི་འོག་ལ་ཡི་དེ་འདྲ་རྒྱལ་ཁབ་ཅིག་ཆགས་ཀྱི་རེད། ར་ཤི་ཡས་བཙུགས་བཞག་རྒྱུ་དམག་གི་མཐུན་ཕྱོགས་འོག་ཡིན་རྒྱལ་ཁབ་ཆགས་ཀྱི་རེད་བ། ད་ལྟའི་ཆ་ལ་པོ་ལན་དེ་དཔེ་ར་ཤི་ཡ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་པོ་ལན་ངོས་ནས་དེ་ག་འདྲ་ཞེད་སྣང་ཚ་ལབ་སོང་། དེ་ལ་ར་ཤི་ཡ་ལ་དེ་འདྲ་སྡིགས་ར་བསྐུལ་ཡ་ཆེད་དུ་དམག་རྒྱག་གིན་འགྲོ་བ་དེ་འདྲ་སྐད་ཆ་བཤད་རེད་བ། ཨ་ནི་དེ་མཉམ་དུ་ཁ་སང་ད་དེང་སང་རང་བྱུང་རྒྱུ་པོ་ལན་དང་བེ་ལ་རུ་ས་མཚམས་དེ་ལ་དེ་འདྲ་གི་སྐྱབས་བཅོལ་བའི་དཀའ་ངལ་ག་ཚད་འཕྲད་རེད། དེ་བེ་ལ་རུ་ནས་ཚུར་པོ་ལན་ས་མཚམས་ལ་འཛུལ་ཡོང་གི་ཡོད་རེད་ད། ཨ་ནི་དེ་གི་སྐྱབས་བཅོལ་ཚུར་འཛུལ་མཁན་དང་ཨ་ནི་དེ་ཚོ་ཚང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་ཀྱིས་བྱེད་རྒྱུ་རེད་ལབ། ཁོ་གཉིས་ཀྱིས་ཆབ་སྲིད་འཁྲབ་བྱས་ཨ་ནི་ཡུ་རོབ་ཏག་ཏག་བཟོ་ཡ་ཆེད་དུ་བྱེད་ཀྱི་རེད་ལབ། ད་དེ་དཀའ་ངལ་དེ་ཤུགས་ཆེ་ཆེ་པོ་ལན་ལ་འཕྲད་རེད་བ། འོ་དེ་འདྲའི་རྒྱུ་མཚན་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་པོ་ལན་ནང་ལ་མི་66་གིས་ཨ་ནི་སྐྱབས་དགོས་རེད་ལབ་ཀྱི་རེད་ད། ཕར་ར་ཤི་ཡ་ཏག་ཏག་བཟོ་རེད་ལབ་རེད་བ། ཨ་ནི་འཇར་མ་ནི་ནང་ལ་མི་49་མ་གཏོགས་ཡོད་མ་རེད། ད་འཇར་མ་ནི་ཉུང་ཤས་ཆགས་ཀྱི་འདུག་རེད་བ། ད་འཇར་མ་ནི་ཅིག་དེ་འདྲ་ཡོང་མི་ཉུང་ཉུང་སླེབས་དང་དེ་ཚོ་ཅིག་གི་རྒྱུ་མཚན་གཙོ་བོ་ངས་ཚང་མ་བཤད་ཡིན་པ། འཇར་མ་ནི་དེ་ཕར་ག་ཚད་བརྟེན་བསྡད་རེད། ཨ་ནི་དམིགས་བསལ་གྱི་འཇར་མ་ནི་གི་གེ་སི་དེ་འགག་འགྲོ་བ་ཡིན་ན་ཨ་ནི་འཇར་མ་ནི་ལ་ག་ཚད་དཀའ་ངལ་འཕྲད་ཡོད་དེ་ངས་བཤད་ཡིན་པ་རེད་བ། དེ་བྱས་ཨ་ནི་ད་ལྟ་ད་ག་སྲིད་ད་ཅི་ད། ད་མ་གཞི་དེ་རིང་འདི་ལ་བཞག་ཞོར་བ་ཡང་དེ་རིང་དྲགས་ཀྱི་འདུག་ཨ་ནི་རྗེས་ལ་ངས་ཡང་དེ་འདྲ་དེ་ཇི་ཞིག་ཁ་ཤས་དེ་རྗེས་ལ་བཤད་ཞོར་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་གང་ལྟར་ངས་ཇི་ཞིག་གསུམ་བཞི་ཞིག་སྒང་ལ་སྐད་ཆ་བཤད་ཡིན་རེད་བ། ཨ་ནི་དེ་བྱས་ཨ་ནི་ད་རྗེས་ལ་ཡང་ད་ལྟ་དེ་དང་འབྲེལ་བ་ཡོད་གང་ལྟར་ངས་ཚང་མ་བཤད་ཐུབ་པའི་ཐབས་ཤེས་བྱས། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད། ཐུགས་རྗེ་གནང་།